ཡང་ཆོས་གྲོགས་ལྷན་རྒྱས་ལ་ཇུ་ལེ་ཞུས་ཏེ། དེ་ནི་ད་སྔོན་ལ་ཡིན་ན་དེ་ནི་དྲི་བ་མང་པོ་ཞིག་བོར་ར་མཛད་དེ་རག། དེ་ནི་ད་དྲི་བ་ལ་ལན་ཁ་ཐུག་ག་ཕུལ་ཆེས་མ་སོང་། དེ་ནི་ད་དེ་རིང་དེ་ནི་དྲི་བ་ལ་ག་ཟུག་ལན་ཕུལ་དགོས་ཤེས་རང་སྩལ་པིན་པ། དེ་ནི་དེ་དྲི་བ་འོན་དེ་ནི་ད་དྲི་ལི་སོང་མ་སོང་ནས་ཅིན་པིན་ནི་དེ་ནི་ཐོབ་བང་མ་ཐོབ་ལེ། དེ་ནི་ད་ལན་ཕུལ་ཆེས་ལ་མང་པོ་ཞིག་འགོར་ཏེ་པའི་དགོངས་པ་སྩལ་ཞུས་ཏེ། དེ་ནི་ད་དྲི་བ་མང་པོ་ཞིག་རག་ལེ། ད་སྔོན་ལ་དེ་ནི་བསྙེན་གནས་སྨྱུང་གནས་སུ་སྐོར་ལ་རག། ཚེ་ཐར་རི་སྐོར་ལ་རག། སྐྱེ་དགུའི་སྐོར་ལ་རག། ཐར་པ་ཆེན་པོ་དེ་ནི་རོགས་མི་རོགས་སྐོར་ལ་རག་ལེ། དེ་ནི་ད་དེ་ཚོ་གི་སྐོར་མང་པོ་ཞིག་དེ་ནི་དྲི་ཡ་མཛད་དེ་རག་ལེ། དེ་ནི་དེ་འོང་ལ་དེ་ནི་རེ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 ་དེ་ནི་ལན་ཞིབ་གསལ་ཕུལ་ཆེས་སི་དེ་ནི་དུས་མ་ཐོབ་དགོངས་པ་སྩལ་ཞུ་ཆེས་དང་། དེ་ནི་ད་མདང་གོ་མ་དེ་ནི་གཅིག་གཅིག་གི་བསྙེན་གནས་སྨྱུང་གནས་ལ་སྲུང་ཆེས། བསྙེན་གནས་སྨྱུང་གནས་ལ་བཞུགས་ཆེས་པོ་ཅི་ནོག། དེ་ནི་ཏོག་རེ་ལ་འདུག་དགོས་ཆེས་པོ་ཅི་ནོག་ཟེར་ཏེ་ད་མོལ་ལ་ཟེར་ད་ལེ། ད་འོ་དེ་བོ་ལ་དེ་ནི་བསྙེན་གནས་སྨྱུང་གནས་ལ་བཞུགས་ཆེས་པོ་དེ་ནི་ང་དང་ལུས་ངག་ཡིད་གསུམ་མའི་སྒྲིབ་པ་དག་ཆེས་སི་ཐབས་ཡིན་ནོག་ལེ། དེ་ནི་ལུས་ཀྱི་སྒྲིབ་པ་དག་ཆེས་སི་བས་དེ་ནི་ཕྱག་དང་སྐོར་ར་མཛད་ཆེས་དང་། དེ་ནི་ང་དང་ཟས་སྐོམ་བཅད་དེ་དེ་ནི་བཞུགས་ཆེས་པོ་དེ་ནི་ང་དང་ཡི་དྭགས་ལ་སོགས་པ་མི་སྐྱེ་ཆེས། དེ་ནི་དེ་ཚོ་གི་དེ་ནི་ཡི་དྭགས་སྐྱེ་ཆེས་སི་ལས་སི་སྒྲིབ་པ་སྦྱང་ཆེས་སི་ཐབས་ཡིན་ཀ་ནོག་ལེ། དེ་ནི་ང་དང་དེ་ན་ཙོགས་ལ་ལེ་དེ་ནི་སྤེ་ར་མ་བཏང་འདུག་ཆེས་པོ་དེ་ནི་ང་དང་ངན་སོང་དུད་འགྲོ་མི་སྐྱེ་ཆེས་སི་དེ་ནི་ཐབས། དེ་ནི་ངག་གི་སྒྲིབ་པ་སྦྱང་ཆེས་སི་ཐབས་གཙོ་བོ་ཡིན་ཀ་ནོག་ལེ། འོ་ད་དེ་ན་ཙོགས་ལ་ལེ་དེ་ནི་ང་དང་སེམས་དེ་ནི་གཞན་དུ་མ་ཡེངས་པའི་སྒོ་ནས་སྒྲུབ་ཆེས་པོ་དེ་ནི་ང་དང་ཡིད་ཀྱི་སྒྲིབ་པ་དག་ཆེས་སི་ཐབས་དེ་མཚུངས་པ་སོང་། དེ་ནི་ད་ང་དང་འདུ་བྱེད་སི་དགེ་བ་མང་པོ་ཞིག་སྒྲུབ་ཆེས་ཡོད་དེ་ནོག་པ། ཡིན་ན་དེ་ཚང་མའི་ནང་ང་དེ་ནི་བྱིན་རླབས་ཆེ་ཤོས་ཤིག་དེ་ནི་ང་དང་བསྙེན་གནས་སྨྱུང་གནས་པོ་ཡིན་ནོག་ལེ། བསྙེན་གནས་སྨྱུང་གནས་ལ་བཞུགས་པ་མཛད་ན་མ་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་མོ། བསྙེན་གནས་སྨྱུང་གནས་པོ་ལན་མ་རེ་རེ་དེ་ནི་ཚད་ལྡན་རིགས་སྲུང་བ་མཛད་ནང་ལེ། དེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ངན་སོང་གསུམ་མ་དང་མ་ནི་སྐྱེ་དགོས་ཤེས་མི་འདུག་མོལ་ཏེ་དབུ་ན་སྐྱེ་ལ་མཛད་དེ་ག་རན་ཊི་ཙོགས་སུ་སལ་ཏེ་ཡོད་དེ་ནོག། དེ་གསུངས་པ་སང་ང་དང་དེ་ནི་ཆོས་ལ་དང་པོ་ཡིན་ན་བསྙེན་གནས་སྨྱུང་གནས་ལ་བཞུགས་པ་མཛད་ན་མ་འཇིགས་པོ་ཡིན་ནོག། བསོད་ནམས་ཆེ་ལས་བཞུགས་ཐུབ་ན་དེ་ནི་ང་དང་དཀར་པོ་ཆོས་རྒྱལ་ལ་བཞུགས་ཆེས་དང་། དེ་མ་ཐུབ་ནའང་ལ་ཆ་རེ་པ་གཉིས་པ་དེ་ནི་སྐྱོད་ཐུབ་ནའང་མ་ཕན་ཡོན་ཆེན་མོ་ཡོད་དེ་ནོག་ཞུ་ཆེས་ཡིན་ལེ། ནས་དེ་ན་ཙོགས་ལ་དེ་ནི་དང་དེ་ནི་ཚེ་ཐར་རི་སྐོར་དེ་ནི་ཞིག་ཡང་དེ་ནི་མོལ་ལ་མཛད་ད་རག་ལེ། ཚེ་ཐར་ཕུལ་ཆེས་པོ་མ་ཕན་ཡོན་ཆེན་མོ་ཡིན་ནོག། དེ་ནི་ང་དང་སེམས་ཅན་སྲོག་སྐྱབས་ཆེས་པོ་ང་དང་སྐྱེ་བ་ནས་ཚེ་རབས་ང་དང་ཚང་མ་དེ་ནི་ཚེ་རིང་མོ་ལུས་ཤེས་དང་། གནས་སྐབས་སུ་དེ་ནི་སེམས་ཅན་ནི་ཚེ་རིང་ཤེས་ལ་དེ་ནི་ཕན་ཐོགས་ཆེན་མོ་གྱུར་ཏེ། དེ་ནི་གཞན་ཕན་ནི་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེ་ཆེས་དང་། དེ་ནི་རང་དེ་ནི་མ་གནས་སྐབས་སུ་ཚེ་རིང་ཤེས། སྐྱེ་བ་ནས་ཚེ་རབས་ཚང་མ་ལ་དེ་ནི་ང་དང་ཚེ་རིང་སྲོག་རིང་ལུས་ཤེས་སི་རྟེན་འབྲེལ་ཟབ་མོ་འགྲིག་ཆེས་དང་། དེ་ནི་མ་བྱམས་སྙིང་རྗེ་རྒྱུད་ལ་སྐྱེ་ཆེས་སི་དེ་ནི་ཐབས་ཟབ་མོ་མ་བྱིན་རླབས་ཅན་ཡིན་ནོག་ལེ། དེ་སྐྱེད་པ་ས་དེ་ནི་ང་དང་ཚང་མས་ཚེ་ཐར་ཕུལ་ཏེ་མཛད་ཆེས་པོ་མ་འཇིགས་པོ་ཡིན་ནོག་ལེ། དེ་ནས་དེ་ན་ཙོགས་ལ་དེ་ནི་ང་དང་ད་ང་དང་ལགས་སི་ན་སྔོན་མ་ཡིན་ན་ལེ་དེ་ནི་ང་དང་ཕེ་མི་ལི་བ་ལ་ན་དེ་ཟུག་གི་དེ་ནི་ང་དང་སྐྱེ་དགུ་བཀག་ཆེས་སི་དེ་ནི་དེ་ཟུག་གི་ལུགས་སྲོལ་མ་ཆེན་མོ་དར་ཁ་ནོག་ལེ། དེ་ནི་དེ་དར་ཁ་ནི་བྱས་ཏེ་ལེ་དེ་ནི་ང་དང་མི་མང་པོ་ཞིག་དེ་ནི་སྐྱེ་དགུ་བཀག་ཆེས་སི་དེ་ནི་ལས་དང་དེ་ནི་བཞུགས་པ་མཛད་ཁ་ནོག་ལེ། དེ་ཡིན་ཁ་ནི་བྱས་ཏེ་ལེ་དེ་ནི་ང་དང་ནང་པ་འོན་དེ་ནི་སྟོང་སེམས་ཆེན་ཅིག་དང་སྟོང་ཤེས་སེམས་འཇིགས་པའང་མ་ཆེན་མོ་སླེབས་ཏེ་ཡོད་དེ་ནོག་ལེ། དེ་བི་ཡ་དེ་ནི་ང་དང་ཚང་མས་ནི་སྐྱེ་དགུའི་སྐོར་ལ་ད་དུས་རྒྱུན་དེ་ནི་མཁས་དབང་ཚང་མས་མང་པོ་ཞིག་གསུངས་མཛད་དེ་ཡོད་ཁ་ནི་བྱས་ཏེ་ལེ་ད་ངས་མང་པོ་ཞིག་ཞུ་དགོས་ཤེས་མི་འདུག། དེ་ནི་མདོར་བསྡུས་ཏེ་ཞུ་ན་དེ་ནི་ང་དང་བར་དོའི་འགྲོ་བ་བོ་བསམ་གྱིས་མི་ཁྱབ་པ་མང་པོ་གྲངས་མེད་མང་པོ་ཞིག་ཡོད་དེ་ནོག། དེ་ཚང་མ་དེ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཚད་ལྡན་ཅིག་དེ་ནི་ང་དང་ཐོབ་ཆེས་སི་སྐལ་བ་བཟང་པོ་གྱུར་བཅུག་ན་ལེ་མ་ཕན་ཡོན་ཆེན་མོ་ཐོབ་ཆེས་ཡོད་དེ་ནོག་ལེ། དེ་གསུངས་པ་སང་ང་དང་ཚང་མས་སྟེའུ་ནས་ཐུགས་སྣང་བོར་ར་མཛད་དགོས་ཤེས་པོ་ཁག་ཆེན་ཡིན་ནོག་ཞུ་ཆེས་ཡིན་ལེ། དེ་ན་ཙོགས་ལ་ལེ་དེ་ནི་ད་ང་ཅང་ལེ་ཅིག་གི་དེ་ནི་ང་དང་ཐར་པ་ཆེན་མོ་ཕྱོགས་སུ་གྱུར་པའི་དེ་ནི་དབུ་ལ་དེ་ནི་རྒྱ་གར་སྐད་དུ་མི་འདུག། དེ་ནི་ཅི་ནོག་མ་ལ་ཛག་ལ་དེ་ནི་དེ་སྐོར་རུ་ང་ཏན་ཏན་ཅིག་ཞུ་ཆེས་མེད་ལེ། ཡང་ཁ་སང་སུ་ཞིག་གསུང་བ་མཛད་ཆེས་ཡོད་ན་དེ་བོ་བཀའ་འདྲི་ཞུ་བ་མཛད་ལེ། དེ་ནི་དེའི་སྐབས་ལ་དེ་ནི་ང་དང་ཤ་ཟ་ཆོག་མ་ནོག་མ་ནོག་ཟེར་ཏེ་ལེ་དེ་ནི་མོལ་ལ་མཛད་དག་ལེ། དེ་ནི་ངོ་མ་བཅོས་ན་ལེ་དེ་ནི་ང་དང་ད་སྡོམ་པ་སྲུངས་ཏེ་དེ་ནི་ང་དང་དཀའ་སྤྱད་ལ་བཞུགས་ཏེ་དེ་ནི་ཤ་ཆང་སྒོག་བཙོང་སྤངས་ཏེ་དེ་ནི་དེ་ཟུག་མཛད་ན་དེ་ནི་ཐར་པ་ཆེན་མོའི་དེ་ནི་མ་ཕན་ཡོན་ཆེན་མོ་བསམ་གྱིས་མི་ཁྱབ་པ་ཡོད་མོལ་ལ་ནོག་ལེ། ཡིན་ནའང་དེ་ནི་ཡང་དེ་ཟུག་གི་དེ་ནི་ང་དང་ཤ་ཆང་སྒོག་བཙོང་འདྲེས་ཏེ་ཡོད་ནའང་ལེ་དེ་ནི་མ་ནི་སིལ་མི་ཆོག་མ་ཆོག་ཞིག་མེད་ཀ་ནོག་ལེ། ཁ་ལག་གཙང་མ་བཀྲུས་ཏེ་དེ་ནི་ང་དང་སིལ་ལ་ཟེར་ན་ང་དང་འབུམ་འགྲོ་ཟེར་ཟེར་ན་དེ་ནི་ང་དང་ཤ་ཆང་སྒོག་བཙོང་སྤང་དགོས་ཟེར་མོལ་མཁན་ཅིག་དེ་ནི་ང་དང་ཕྱག་དཔེ་ཚང་མའི་ནང་མེད་པ་ནོག་ལེ། དེ་སྐྱོད་པ་སང་ དེ་ནས་ད་ག་ཟུག་འདུག་གཟིགས་ཏེ་ལས་གཙོ་བོ་ང་དང་མ་སྡོམ་པ་གནས་ཏེ་ཁ་ལག་གཙང་མ་བཅོས་ཏེ་དེ་ནས་དཀར་ཆས་ལ་བཞུགས་ཏེ་དེ་ནས་སྒྲུབ་པ་མཛད་ན་མ་ཕན་ཡོན་ཆེན་མོ་ཡིན་ནོག་ཞུ་ཅེས་ཡིན་ལེ། དེ་ན་ཙོགས་ལ་ལས་དེ་ནས་ང་དང་ཚང་མས་ད་ང་དང་ཡང་གཅིག་གཅིག་གིས་དེ་ནས་ང་དང་ཤ་ཟ་ཅེས་པོ། དེ་ང་དང་ནང་པ་ཚང་མ་གཅིག་པུ་མེན་ནོག། དེ་ནས་ཕྱི་པའང་ནས་མང་པོ་ཟ་ནོག། དེ་ནས་དེ་སོང་པ་སང་དེ་ནས་ང་དང་ད་ཅི་ཟེར་ཅེས་ཟེར་ནོག་ལེ་ཤ་བོ། དེ་ནས་ང་དང་བཀག་ཉན་ཅེས་ཤིག་མེད་པ་ནོག་མ་སྟེ་དེ་ནས་མོ་ལ་ཟ་དག་ལེ་ཡིན་ན་ང་དང་ན་སོ་དེ་བསོད་ནམས་ཐོབ་ཅེས་སི་ཕི་ཡ། དེ་ནས་ང་དང་ད་ང་དང་སྤོང་སེམས་པོ་ཡོང་དགོས་ས་ཀྱག་ལེ། རབ་བྱུང་ན་དེ་ནི་ང་དང་ཤ་བའི་རྩ་བ་ནས་མི་འདོན་ཅེས་དང་དེ་ནི་དེ་མ་བྱུང་ནའང་དེ་ནི་ང་དང་ཚེས་བཟང་དུས་བཟང་སྲུང་ཅེས་ས་ག་ཟླ་བ་ནང་ཆོ་འཕྲུལ་ཟླ་བ་ཙོགས་དེ་ཟུག་སྲུང་བ་མཛད་ཅེས་དེ་ཟུག་མཛད་ན་ལས་དེ་ནི་ང་དང་མ་ཕན་ཡོན་ཆེན་མོ་ཐོབ་བ་ནོག་ལེ། ག་ཟུག་ཟེར་ན་ལས་དེ་ནི་ང་དང་དེ་གཞན་མ་འོན་མ་ནི་སད་མི་བཅུག་ཟེར་ཏེ་ང་དང་བཀག་ཐུབ་ཅེས་ཤིག་འཛམ་གླིང་གང་མ་བཀག་ཐུབ་ཅེས་ཤིག་སངས་རྒྱས་བཀའ་དྲིན་ཅན་ནས་བཀག་མཛད་མ་ཐུབ་སྐ་ནོག་ལ། ང་དང་ཙོགས་ཤིག་ག་ནས་བཀག་ཐུབ་ཡིན་ལེ། དེ་སོང་པ་སང་ང་དང་སྤྱོད་འཇུག་གི་ནང་གསུངས་ཏེ་ནོག། ཉ་ལ་སོགས་པ་གང་དག་ཅིག། དེ་དག་གསོད་མི་འགྱུར་བར་བསྐྲད། དེ་དག་གཞོམ་གྱིས་ཡོང་མི་ལང་། སྤོང་བའི་སེམས་ནི་ཐོབ་པ་ན། དེ་དག་ཐམས་ཅད་སྤོང་དང་མཚུངས་གསུངས་ཏེ་ལེ། འོ་ད་ནི་ཉ་ལ་སོགས་པ་དང་དེ་ཟུག་གི་དེ་ནི་གདོལ་པ་ལ་སོགས་པ་དེ་མང་པོ་ཞིག་གིས་དེ་ནི་དེ་ཟུག་བཅོས་ཏེ་སྡིག་པ་བསགས་ཀ་ནོག་ལེ། འོ་ད་དེ་ཀུན་མ་ནི་མེད་མཁན་བཅོ་དགོས་ཤེས་འདུག་ཟེར། འཇིག་རྟེན་གང་མིན་ན་ང་དང་མེད་མཁན་བཅོ་ཡིན་ཟེར་ན་ལེ། སུས་ཀྱང་དེ་བཅོ་ཐུབ་ཅེས་ཤིག་མེད་པ་ཡིན་ནོག་གསུངས་ཏེ་ཀྱག་ལེ། གལ་ཏེ་རང་རང་སོ་སོས་དེ་ནི་དེ་ཙོགས་མ་ནི་མི་བཅོ་ཟེར་ཏེ་སྤོང་སེམས་རྣམ་པར་དག་པ་ཞིག་ང་དང་ཡོད་ན་ལེ། དེ་ཚང་མ་དེ་ནི་ང་དང་སྤང་མཁན་ནང་བཞིན་ང་དང་སོ་སོའི་བསོད་ནམས་ཐོབ་ཅེས་སི་སྐལ་བ་བཟང་པོ་ཡོད་གསུངས་ཟེར་ཏེ་ཡོད་དེ་ནོག། དེ་སོང་པ་སང་དེ་ནས་དེ་ཙམ་ཞིག་དེ་ནས་ཞུ་ཅེས་ཡིན། དེ་ནས་ད་དེ་ན་ཙོགས་ལ་ལས་ཡང་ད་སྔོན་ཅིག་ག་དེ་ནས་གཅིག་གཅིག་གིས་དེ་ནས་ང་དང་ཞལ་འདོན་གསུངས་ཟ་ན་ལས། དེ་ནས་ཞལ་འདོན་པོ་ཀ་གསལ་པོ་རང་མཉམ་པོ་སྟོན་དགོས་ས་ནོག་ག། ཡ་དེ་ནས་གསལ་པོ་མེད་པར་ཡ་སྟོན་དགོས་ས་ནོག་མོལ་ཏེ་དེ་ནས་འདི་བ་ས་ལ་ཟེར་རག་ལེ། དེ་སྐད་པ་སང་ད་སྤྱིར་བཏང་ང་དང་མདོ་སྡེ་སངས་རྒྱས་སི་བཀའ་དེ་ནས་མདོ་སྡེ་ལ་སོགས་པ་དེ་ཟུག་སྒྲོག་ཅེས་ཡིན་ན་ལེ། ང་དང་ས་བརྟག་སྙན་གསུམ་ལ་སོགས་པའི་སྒོ་ནས། ས་བརྟག་སྙན་གསུམ་ཚར་གཅིག་ཀློག་པ་ན། བཀའ་ཐང་ཚར་གཅིག་ཀློག་དང་མཉམ་པར་གསུངས་གསུངས་ཏེ་ང་དང་བཀའ་ཐང་བསྡུས་པའི་ནང་གསུངས་ཏེ་མི་རོ་ལེ། དེ་གསུངས་ཟེར་མཁན་ནང་བཞིན་ལ་ལས་གསལ་བ་དག་པ་སྙན་པ་དེ་ཟུག་བཅོས་ཏེ་དེ་ནས་སྟོན་ན་མཛད་ན། དེ་ནས་དེའུ་མ་ཕན་ཡོན་ཆེན་མོ་ཡོད་དེ་ནོག་ལེ། དེ་ན་ནང་བཞིན་ལ་དེ་ནི་ང་དང་གུ་རུ་ཡིད་བཞིན་ནོར་བུའང་གསུངས་ཏེ་འདུག་པ་ལེ། ང་ཡི་རྗེས་འཇུག་འཁོར་བ་སྤོང་འདོད་རྣམས། དད་གུས་མོས་པས་རྒྱུན་དུ་གསོལ་བ་འདེབས། པི་ཝང་གླིང་བུའི་གདངས་དང་སྙན་པ་ཡིས། ཉིན་མཚན་དུས་དྲུག་རྣམས་སུ་གསོལ་བ་ཐོབ་གསུངས་ཏེ་ལེ། འོ་ད་དེ་གསུངས་ཟེར་མཁན་ནང་བཞིན་ལ་ལས་དེ་ནི་ང་དང་པི་ཝང་གླིང་བུའི་གདངས་ནང་བཞིན་དེ་ནི་བ་ང་སྐད་སྙན་པོ་དང་མཉམ་པོ། དེ་ནི་ང་དང་གསལ་པོ་དག་པོ་དེ་ཟུག་སྟོན་ན་མཛད་ན་མ་ཕན་ཡོན་ཆེན་མོ་འགྱུར་རེད་ཀྱག་ལེ། ཡིན་ན་ཡང་གསང་སྔགས་དེ་ནི་མ་ཟབ་ཆོས་མང་པོ་ཞིག་དེ་ནི་མིའི་མདུན་ལ་ཡང་ངོམས་ཏེ་དེ་ཚོ་མ་སྐད་ཆེན་མོ་ན་མཉམ་པོ་སྟོན་ཅེས་དང་དེ་ནི་དྲག་སྔགས་ལ་སོགས་པ་དེ་ཚོ་མང་པོ་ཞིག་དེ་ནི་ཡང་ང་དང་མ་སྐད་གསང་ཆེན་མོ་དང་དེ་ནི་སྟོན་མི་ཆོག་ཅེས་དང་དེ་ཚོ་གསང་སྔགས་ཆོས་ཁ་ཅིག་དེ་ཚོ་ཡོད་དེ་ནོག་མ་ནི་སྤྱིར་བཏང་ང་དང་སྐད་རྒྱལ་བའི་གསུང་རབ་སྒྲོག་ཅེས་ཚང་མ་མ་ཙམ་ཐུབ་གསལ་པོ་བཅོས་ཏེ་སྒྲོག་ག་མཛད་ན་ནི་རྒྱལ་ལ་ཡོད་དེ་ནོག་ལེ། ད་རང་རང་སོ་སོའི་དེ་ནི་གསང་སྔགས་ཆོས་ཟབ་མོ་ཟབ་མོ་དེ་ཚོ་ཡོད་ན་ལེ་དེ་ནི་མིའི་མདུན་ལ་དེ་ནི། དེ་ཟུག་དེ་ནི་དབང་ལུང་མེད་མཁན་ཀུན་ནི་མདུན་ལ་དེ་ནི་གསལ་པོ་དེ་ཟུག་ག་ནི་སྐྱོར་མི་ཆོག་ཅེས་སང་དེ་ཟུག་ཁ་ཅིག་ཁ་ཅིག་ཡོང་ནོག་ལེ། འོ་ད་དེ་ཀུན་ང་དང་མཁྱེན་པའི་ཐོག་ནས་དེ་ནི་ང་དང་ཉམས་ལེན་མཛད་དགོས་ཤེས་ཁག་ཅན་ཡིན་ནོག་བསམ་མ་རག་ལེ། ཡང་དེ་ན་ཙོགས་ལ་ལས་དེ་ནི་ད་མདང་གཅིག་གཅིག་གིས་དེ་ནི་ང་དང་དར་ཤོག་པོ་དེ་ནི་ང་དང་མེ་ཕུལ་ན་ཆོག་ནོག་ཆོག་མ་ནོག་མོལ་ཏེ་དེ་ནི་དེ་ཟུག་བྲིས་ཏེ་རག་ལེ། དེ་ནི་དར་ཤོག་རྙིང་པ་འོན་དེ་ནི་ང་དང་ད་མ་ཡིན་བཅོལ་ཏེ་ཡིག་འབྲུ་མ་ཚང་པ་དེ་ཟུག་སོང་སྟེ་ཡོད་ན་ལེ། དེ་ནི་ང་དང་མེ་ཕུལ་ནའང་ཆོག་ག་ནོག་ལེ། ཅེས་ཞུས་ན་ལེ་དེ་ནི་མགོ་མ་ང་དང་རབ་གནས་མཛད་ཟ་ན་ཇི་སྲིད་ས་ཆུ་མེ་དང་ནི་གསུངས་ཏེ་ལེ། ད་ས་ཆུ་མེ་རླུང་འབྱུང་བ་བཞི་ནད་དུ་མ་ཞིག་གི་བར་དུ་དེ་ནི་བརྟན་པར་བཞུགས་སུ་གསོལ་ཟེར་ཏེ་བརྟན་བཞུགས་མཛད་ཅེས་མ་གཏོགས་པས་དེ་ནི་ད་ཁོང་དེ་ནི་རླུང་གིས་ཟད་དེ་དེ་ནི་འབྱོལ་ཏེ་ཡོད་ན་དེ་ནི་ང་དང་མང་མང་པོ་ཞིག་གིས་དེ་ནི་ཡིག་འབྲུ་ཚང་མ་སྒོམ་ཤོག་སོང་སྟེ་ཉམས་ཡོག་སོང་སྟེ་དེ་ཟུག་ག་སྡིག་པ་ཕོག་ཅེས་ཡོད་ན་དེ་ཀུན་དེ་ནི་མེ་ནང་ཕུལ་ནའང་དེ་ནི་ཆོག་ག་ནོག་ལེ། དེ་ནི་དེའུ་འགྲིག་ག་ནོག་ཞེས་བཅོས་ཟིན་ཡིན་ནའང་དེ་ནི་མ་དེ་རུང་དར་ཤོག་མ་ཟད་པ་དེ་ནི་གང་པོ་ལུས་ཏེ་ཡོད་ན་ཁོ་དེ་ནམ་དར་ཤོག་མི་ཟད་དེ་དེ་ཚགས་པ་ལས་ཁོ་དེ་བྱིན་རླབས་པོ་ལུས་ཏེ་འདུག་ག་ནོག། དེ་སོང་པ་སང་ཁོ་བོར་ཆོག་ག་ནོག་ལེ། དེ་ནི་ཡང་གྲོལ་དགོས་ཤེས་ཤིག་ཙམ་ཁག་ཅན་མེད་པ་ཡིན་ནོག། དེ་ནི་དེ་ན་ཙོགས་ལ་ལེ་དེ་ནི་ང་དང་ད་ཡང་མདང་གཅིག་གཅིག་གི་ལེ་དེ་ནི་ང་དང་དཀོར་ཟས་སི་འབྲེལ་བའི་དེ་ནི་ལན་ཅིག་གཏོང་མོལ་ཏེ་ལེ། དེ་ནི་ད་ཁོང་མོལ་ལ་མཛད་དེ་རག་ལེ། དེ་ནི་བླ་མ་འོ་ནི་དེ་ནི་ད་ཁོང་རང་དེ་ནི་བླ་མའི་ཞབས་ཕྱི་ཞིག་ཡིན་པས་ནི་དེ་ག་ཟུག་ཞིག་ཡིན་པས་ནི་ཁོང་མཚན་པོ་ལ་པདྨ་རྡོ་རྗེ་མོལ་རག་ལེ། དེ་ནི་ཁོང་དེ་ནི་བླ་མས་དེ་ནི་ཟས་ནོར་མང་པོ་ཞིག་སལ་ལ་མཛད་འདུག། དེ་ནི་དེ་སལ་མཁན་པོ་ལ་དཀོར་ཡོད་ཀ་མེད་ཀ་མོལ་ཏེ་མོལ་ལ་མཛད་དེ་རག་ལེ། དེ་ནི་ཁོ་རང་བླ་མ་ཁོ་རང་ཐུགས་དགྱེས་ཏེ་སལ་མཁན་ཡིན་ན། དེ་ནི་ང་དང་ཡིན་དེ་ནི་ཞུ་ནའང་ཅི་ཙམ་དཀོར་ཡོང་བ་མེད་འགྲོ་བསམ་མ་རག་ལེ། ཅི་ཟེར་ན། དེ་ནི་ཁོ་རང་ཞབས་ཏོག་རྒྱ་ལ་ཞུས་ཏེ་ཡོད་མཁན་ནི་བཞེས་ཏེ་ལེ། ད་ཞབས་ཏོག་རྒྱ་ལ་མེད་པ་དེ་ནི་བླ་མའི་དཀོར་ཞུན་འདུག་ན་ལེ་ཉེས་པ་ཕོག་ཅེས་ཡིན་ནོག་ལེ། དེ་ནི་མ་ཞབས་ཏོག་རྒྱ་ལ་ཞུས་ཏེ་དེ་ནི་བླ་མའི་བཀའ་ཅི་གསུང་ཉན་ཏེ་དེ་ནི་ག་ཟུག་ཞིག་པས་དེ་ནི་སལ་ཏེ་ཡོད་ན་སྟེ་འོན་མ་ཚད་ལྡན་ཞབས་ཏོག་བསྒྲུབས་ཏེ་ཡོད་ན་དེ་ནི་རང་དཀོར་སྦྱོང་ཅེས་ལའང་ཕན་ཐོགས་ཆེན་མོ་ཡོད་དེ་ནོག། དེ་མ་ནི་དེ་ནི་ང་དང་བླ་མའི་ནོར་རྫས་ཧ་ལས་དུ་ཁོང་དུ་སོང་ནས་འཆི་བ་ཡིན། བླ་མའི་ནོར་རྫས་ཚ་བའི་མེ་ལུས་ལ་རེག་པས་ཚིག་པ་ཡིན། དེ་ནི་དཀོར་རྫས་བདག་ལ་རློམ་སེམས་ན། བརྣབ་སེམས་རྐུ་འཕྲོག་བྱེད་པའི་ཡི་དྭགས་ཁ་ལ་མེ་འབར་དང་། ཡང་ཤི་ཡང་སོས་སྡུག་བསྔལ་མྱོང་། གསུངས་ཏེ་དེ་ཟུག་དེ་ནི་ང་དང་མདོ་སྡེ་པདྨ་དཀར་པོ་ལ་སོགས་པ་དེ་ཟུག་ན་གསུངས་ཏེ་ཡོང་འདུག་ཨ་ལེ། དེ་མ་རིང་མོ་དག་ཏག་ཏག་སང་ངེ་ལུ་བ་ཡིད་དུ་ཡོང་མི་རག་ལེ། དེ་ནི་དེ་ཙོགས་ལ་དེ་ནི་ཉེས་པ་ཆེན་མོ་ཡོད་དེ་ནོག། ཡིན་ནའང་དེ་ནི་བླ་མ་ཁོ་རང་ཐུགས་དགྱེས་ཏེ་སལ་མཁན་ཀུན་ལ་ལེ་དེ་ནི་དེ་བོ་ཉེས་པ་མེད་པ་ཡིན་ནོག་ཞུ་ཅེས་ཡིན་ལེ། དེ་ན་ཙོགས་ལ་ལེ་དེ་ནི་ང་དང་མདང་ཡང་གཅིག་གཅིག་གི་ལེ་དེ་ནི་བཟོད་པ་སྒོམ་ཅེས་སི་སྐོར་ལ། དེ་ནི་ང་དང་བཟོད་པ་སྒོམ་བཟོད་པ་སྒོམ་ཟེར་རེ་ནོག་པ། ཡིན་ནའང་ང་དང་མི་ཞིག་མཐོང་བ་ཞིག་དང་མཉམ་པོ་ལེ་དེ་ནི་ཧྲོ་མ་ཧྲན་ཏེ་ཡོང་རག་མོལ་ཏེ་དེ་ནི་མོལ་ལ་མཛད་དེ་རག་ལེ། དེ་བོ་བདེན་པ་ཡིན་ནོག། ད་ང་དང་ཁ་ནས་ཟེར་ཤེས་པོ་ལ་མོ་ཡིན་ནོག། ངོ་མ་ལག་ལེན་ནས་ཁ་ཁྱོང་ཤེས་པོ་མ་དཀགས་པོ་ཞིག་ཡོད་དེ་ཡིན་ནོག། ཡིན་ན་ང་དང་དེ་བོ་བསམ་བློ་སལ་ཏེ་ལེ་ད་བཟོད་པ་ཟེར་མཁན་པོ་དེ་ནི་སྒོམ་ན་ཕན་ཡོན་ཆེན་མོ། དེ་ནི་ང་དང་བཟོད་པ་ལྟ་བུའི་དཀའ་ཐུབ་མེད། ཞེ་སྡང་ལྟ་བུའི་སྡིག་པ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། གསུངས་ཏེ་ཡོང་ནོག། དེ་གསུངས་པ་དེ་གསུངས་པ་ནང་བཞིན་ལ་ལེ། དེ་ནི་བཟོད་པ་ཙོགས་ཤིག་དཀའ་ཐུབ་ཞིག་མེད་པ་ཡིན་ནོག། དེ་བས་ཞེ་སྡང་ཙོགས་ཤིག་སྡིག་པ་ཞིག་མ་ནི་མེད་པ་ཡིན་ནོག་བསམས་ཏེ་ཧྲོ་དྲག་རླུང་ཡོང་ཅེས་པོ་ལ་ང་དང་ཞེ་སྡང་ཟེར་ནོག་ལེ། ཞེ་ནི་མ་ནི་ཞེ་ནི་ཟེར་ན་ལེ་སྙིང་ཁུང་རུས་པའི་གཏིང་ནས་མ་ཧྲོ་དྲག་རླུང་དྲག་པོ་ཡོངས་ཏེ་ལེ། ཞེ་ཟེར་ནའང་དེ་ནི་ང་དང་ཁོག་པའི་ནང་ནས་མ་སྙིང་ཁུང་རུས་པའི་གཏིང་ནས་དེ་ནི་ང་དང་སྡང་བའི་སེམས་གནོད་པའི་སེམས་བཙོག་པོ་ཞིག་སྐྱེས་ཏེ་ཡོང་ཅེས་པོ་ལ་ཞེ་སྡང་ཟེར་ནོག་ལེ། འོ་ད་དེ་ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་ཏེ་ལེ། ད་དེ་བོ་མ་སྡིག་པ་ཆེན་མོ་ཡིན་ག་ནོག། ང་དང་ཞེ་སྡང་ལན་མ་རེ་རེ་སྐྱེས་ན་ལེ་དེ་ནི་ང་དང་དགེ་བ་ཚང་མ་བྱང་ཆུབ་སེམས་བསྐྱེད་ཀྱི་རྩིས་སུ་མ་ཟིན། བསྔོ་བ་སྨོན་ལམ་རྒྱས་ཐེབས་ཏེ་མེད་ན་ལེ་ང་དང་བསྐལ་པ་སྟོང་དུ་བསགས་མཁན་ནི་དགེ་བ་ཚང་མ་འཇོམས་ཅེས་སི་འཇིགས་པ་ཡོད་མོལ་ཏེ་གསུངས་ཏེ་འདུག་པ་ལེ། ང་དང་སྤྱོད་འཇུག་གི་ནང་ཀུན་ན་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། གསུངས་ཏེ། ཁོང་ཁྲོ་ལན་མ་གཅིག་གི་ཞེ་སྡང་ལན་མ་གཅིག་སྐྱེས་ཞིག་དང་མཉམ་པོ་ལེ་ང་དང་བསྐལ་པ་སྟོང་ཞིག་ནས་བསགས་མཁན་ནི་དགེ་བ་ཚང་མ་བྱ་སྒྲོ་མེ་སྲེག་མཁན་ནང་བཞིན་ནས་དེ་ནི་འཇོམས་བྱ་ཅེས་སི་འཇིགས་པ། ད་དོན་དག་པོ་ང་དང་ཌི་ལིཊ་བྱ་ཅེས་སི་ད་དང་དེ་རིང་ང་དང་ཀམ་པུ་ཊར་འཕྲུལ་སྐྱེས་མཁན་ཚང་མས་དེ་སྐྱོད་དོ་ལེ། དེ་བོ་ང་དང་ཧ་གོ་ཐུབ་པ་ནོག། ང་དང་ཞེ་སྡང་ཧྲོ་དྲག་རླུང་དྲག་པོ་ཞིག་ཡོང་ན་ལེ། དེ་ནི་ང་དང་ཌི་ལིཊ་ན་ན་ཙོགས་ལ་དེ་ནི་ང་དང་དགེ་བ་བོ་ཚང་མ་ཌི་ལིཊ་སོང་སྟ་ནོག། དེ་ཡིན་མཁན་ནི་རྗེས་དེ་ལས་ང་དང་མ་ཐུགས་བསམ་དྲག་པོ་སལ་ཏེ་ཧྲོ་དྲག་རླུང་དྲག་པོ་ཡོང་ན་དེ་དུས་སི་ན་ཨོ་ད་ཨི་བོ་ང་ཧྲོ་དྲག་རླུང་དྲག་པོ་ཡོང་ན་ལེ་དེ་ནི་ངའི་དགེ་བ་ཚང་མ་འཇོམས་ཅེས་ཡིན་ནོག། ངའི་བསོད་བདེ་བསོད་ནམས་ཚང་མ་ཟད་དེ་ཆ་ཅེས་ཡིན་ནོག་བསམས་ཏེ་ཙེ་བིག་ཞིག་ང་དང་སེམས་སི་ན་ནང་རྟགས་བོར་ར་མཛད་ཐུབ་ན་ལེ་གུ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 ་ལེ་མ་ནི་ཏན་ཏན་ང་དང་དེ་ནས་ཞེ་སྡང་པོ་ཞི་ཐུབ་ཅེས་སི་དེ་ནས་ཕན་ཐོགས་ཆེན་མོ་འགྱུར་ཐུབ་པ་ནོག་ལེ། དེ་ན་ཙོགས་ལ་ང་དང་ཀུན་ནས་ཡིད་བཞིན་ནོར་བུ་གསུང་བ་མཛད་དེ་བ་ལེ། ང་དང་སྐབས་རེ་དེ་ནས་འདོད་ཆགས་སྐྱེས་སྐབས་རེ་ཞེ་སྡང་སྐྱེས་སྐབས་རེ་དེ་ནས་ང་དང་ཧྲོ་དྲག་རླུང་དྲག་པོ་དེ་ཟུག་རེ་ཡོང་ཟ་ན་ལེ་སྐུ་མདུན་ཡིད་བཞིན་ནོར་བུའི་ཞལ་རས་པོ་ཡིད་ལ་བཅོས། དེ་ནས་ང་ཙེ་བིག་ཞིག་ཡིད་ལ་བཅོས་ཏེ་ནང་དེ་ནས་ཁྱོད་རང་དེ་སེམས་པོ་ལྟ་སྟེ་ཙེ་བིག་ཞིག་ལྷོད་དེ་འདུག་སྟོང་མ་ཧྲོ་དེ་ཡོང་དུས་པའི་ནང་ལེ། འོ་ད་སྐུ་མདུན་ཡིད་བཞིན་ནོར་བུའི་དེ་ནི་ཨི་ཟུག་མོལ་ལ་མཛད་འདུག་ཧ་ལ་ཧྲོ་དྲག་རླུང་མ་བཅོ་མོལ་འདུག་བྱམས་སྙིང་རྗེ་སྒོམ་མོལ་འདུག་བསམ་མཁན་ནི་སྐུ་མདུན་ཡིད་བཞིན་ནོར་བུའི་ཞལ་རས་པོ་བསྒོམས་ཏེ་དེ་ནི་བླ་མ་གསོལ་བ་བཏབ་སྟེ་ད་ང་མ་ཤེས་མ་རིག་པའི་དབང་ཨི་ཙོགས་སྐྱེས་ཏེ་ཡོངས་ཏེ་ནོག། ད་དྲིན་ཅན་རྩ་བའི་བླ་མ་མཁྱེན་ངའི་སེམས་སི་དེ་ནི་ཞེ་སྡང་པོ་ཞི་བཅུག་པ་ད་ཞུས་ཏེ་ཡང་ང་དང་གསོལ་བ་བཏབ་སྟེ་བླ་མའི་ཞལ་རས་པོ་དྲན་ན་ལེ། དེ་ནི་དེ་ཞལ་རས་པོ་ལ་དད་པ་དག་སྣང་ཞིག་སྐྱེས་ཞིག་དང་མཉམ་པོ་ལ་ཞེ་སྡང་པོ་ཁོ་རང་བཞིན་ནས་ཞི་སྟེ་ཆ་ཅེས་སི་ཐབས་ཡོད་དེ་ནོག་ལེ། དེ་བོ་ཀུན་ནས་ཡིད་བཞིན་ནོར་བུའི་ཞལ་ནས་གསུངས་ཏེ་ཡོད་དེ་ནོག། དེ་གསུངས་པ་སང་ང་དང་ཚང་མས་འདི་ཚོ་གི་ཐབས་ཅི་ཉན་གང་ཉན་བཅོས་ཏེ་ལས་དེ་ནི་ང་དང་གུ་ལེ་གུ་ལེ་སྤང་ཅེས་སི་ཐབས་ལ་བརྩོན་ན་མཛད་ན། དག་སང་དག་སང་ཧྲོ་དྲག་རླུང་དྲག་པོ་ཙེ་བིག་རིགས་ཡོང་ནའང་ལས། འོ་ད་དེ་བོ་གུ་ལེ་གུ་ལེ་དེ་ནི་ང་དང་དུས་རྒྱུན་དུ་དེ་བོ་ཅི་སྟེ་མ་ལུས་པ། ཐུགས་ཁྲོ་བ་ཡོད་ཀྱང་འཛིན་པ་མེད་ཟེར་ར་ཙོགས་ལ་གྱུར་ཏེ་ལས་གུ་ལེ་གུ་ལེ་དེ་ནི་འཛིན་མེད་དེ་སེམས་སླེབས་ཏེ་ང་དང་སེམས་ལ་ཞི་བདེ་ཐོབ་ཅེས་སི་རྟེན་འབྲེལ་ཟབ་མོ་ཏན་ཏན་འགྲིག་ཐུབ་ཅེས་ཡོད་དེ་ནང་བཞིན་ཅེས་ཡིན། ད་ཨིན་མ་ཡིན་པའི་དེ་ནི་དྲི་བ་མ་མང་པོ་ཞིག་འདུག། དེ་ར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 ེ་དེ་ནི་ལན་མང་པོ་ཞིག་ཕུལ་མ་ཐུབ། དེ་བས་ཚང་མ་ལ་དགོངས་པ་སལ་ཞུ་ཅེས་ཡིན། ཇུ་ལེ། ཚང་མ་ལ་དེ་ནི་ཡིན་ན་ཞུ་ལན་པོ་དེ་ནི་ཕྱོགས་ཤིག་ག་དེ་ནི་ཕུལ་དང་ཅེས་མ་གཏོགས་དེ་ནི་རེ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 ་དེ་ནི་དུས་ཐོབ་པ་མི་འདུག། དེ་བས་དེ་ནི་རྒྱས་པ་ཞིག་ཕུལ་ཅེས་མ་སོང་། དེ་རུང་ཡིན་ན་དེ་ནི་ངེད་ཅག་རང་ངོས་ནས་མཁས་དབང་སུ་དེ་ནི་བཟོ་བ་དེ་ནི་བཀའ་འདྲི་ཞུ་བ་མཛད་ན་དེ་ནི་འགྲིག་ཅེས་ཡིན་ནོག་ཞུ་ཅེས་ཡིན། ཐུགས་རྗེ་ཆེ། དེ་མིན་ན་ལས་དེ་ནི་ཡི་ག་ཡང་གསལ་པོ་སོང་སྟེ་མེད་ན་ང་རང་འདྲི་ཡ་མཛད་ན་འགྲིག་ཞུ་ཅེས་ཡིན། ཇུ་ལེ། ཐུགས་རྗེ་ཆེ། ཧེ་ལོ། དེ་ནི་སྒྲོལ་དཀར་ལེ་ཇུ་ལེ། དེ་ནི་ཉེ་རང་ནི་དྲི་བ་བདེ་མོ་བོ་ར་མཛད་དེ་རག། བདེན་པ་དེ་ནི་མདང་གཉེན་པོ་སྟོབས་བཞིའི་སྐོར་རུ་དབུ་བཙུགས་ཏེ་ཀྱག་ཡིན་ནའང་དེ་ནི་སྟོབས་བཞི་ཆ་ཚང་སོང་མ་ཚར་ར་ནོག་ལེ། དེ་སྐད་པ་སང་དེ་རུང་སྟིང་ན་ཡོང་ཅེས་ཡིན་ནོག། དེ་ནི་དེ་བས་དེ་ནི་སྟིང་ན་ས་ན་ད་ཞུ་ཅེས་ཡིན། དེ་ན་ཙོགས་ལས་དག་ས་ང་དང་བཤེས་ཉེས་དམིགས་ཀྱི་སྐོར་ལ་ལས་དེ་ནི་ད་ཐོ་རེ་ལ་གི་ནིང་གི་ཅེས་ཡིན་ནོག་ཟེར་ཏེ་དེ་ནི་མི་ཞིག་དམིགས་ན་ལས། འོ་ད་དེ་དམིགས་ཀ་ནས་བཞེས་ཏེ་ལས་དེ་ནི་དགེ་འདུན་པོ་ལ་དགེ་འདུན་ནི་མཚན་པོ་ཁུར་ཏེ་དེ་ནི་དེ་བ་དམིགས་ཏེ་སེམས་ཅན་བསད་ན་ལས། དེ་ནི་དེ་ཉེས་པ་བོ་དགེ་སློང་བོ་ཕོག་པ་ཀྱག་ལེ། ཐོ་རེ་ལ་བླ་མ་ཕ་ལན་ཕི་ལན་ཞིག་ཞུ་ཅེས་ཡིན། དེ་ནི་དགེ་འདུན་ཕ་ལན་ཞིག་ཞུ་ཅེས་ཡིན་ཟེར་ཏེ་དེ་བ་དམིགས་ཏེ་ང་དང་དམིགས་བསལ་ལས་བསད་ན་ལས་དེ་བ་དམིགས་བཤགས་ཟེར་ཏེ་དེ་ནི་མ་ཉེས་པ་ཆེན་མོ་སྔོན་མ་བསད་མཁན་འདྲ་འདྲ་ཕོག་ཅེས་སི་དེ་ནི་ཉེས་པ་འཇིགས་པ་ཡོད་དེ་ནོག་ལེ། དེ་སྐད་པ་སང་དེ་ནི་དམིགས་བཤགས་ཟེར་ཅེས་སི་རྒྱུ་མཚན་དེ་ནོག་ལེ། དེ་ནི་ད་ང་དང་ད་སྤྱི་ཡོངས་སུ་དེ་ང་དང་ཁྲོམ་བཤགས་ཟེར་ཅེས་པོ་ད་ཁོས་དེ་ནི་ཁྲོམ་མི་མང་ཞིག་དམིགས་ཏེ་བཅོས་པ་སང་ནི་དེ་བའང་ཉེས་པ་ཙེ་བིག་ཡོད་ཡོད་དེ་ནོག་པ་ཡིན་ནའང་དེ་གཉིས་ཀྱི་ནང་ལ་ནི་མིང་བརྗོད་དེ་ངོ་མཁན་ནང་སྤྱི་ཡོངས་སུ་ངོ་མཁན་གཉིས་ཀྱི་ནང་དེ་ནི་ཁྱད་པར་ཙེ་བིག་ཆ་ཡོད་ཀ་ནོག་ལེ། དེ་ནི་ད་སྤྱི་ཡོངས་སུ་ན་ང་དང་ཧྲུམ་ཉོ་ནང་ལས་དེ་ནི་དེ་ན་ཞག་བསད་མཁན་མིན་པ་དེ་ནི་སྔོན་ལ་བསད་ཚར་མཁན་རིགས་དེ་ནི་དེ་ཚོ་རིགས་དེ་ནི་ཞག་ཁ་ཅིག་སྟིང་ན་དེ་ནི་ཉོ་ན་ལས་དེ་ནི་ང་དང་ཙེ་བིག་ཞིག་ཉེས་པ་ཆུང་ཡོད་དེ་ནོག་མོལ་མཁན་རིགས་ད་དེ་ཚོ་གི་དེ་ནི་བླ་མ་གོང་མའི་དེ་ནི་གསུང་རྒྱུན་དེ་ཚོ་རིགས་ཡོད་དེ་ནོག་ལེ། དེ་ལ་ང་དང་ཐུགས་བསམ་གསལ་དགོས་ཤེས་ཡོད་དེ་ནོག། དེ་འོ་མ་ཁག་ཅན་ཡོང་ན་ཧ་ལས་དེ་ནི་བདེན་པ་དག་ས་ཉེ་རིང་མ་ལ་ཙོགས་ལ་གནོད་པ་ཐོན་ཏེ་ཡོད་ན་མ་ལུས་པོ་སྐམ་ཟོར་སོང་སྟེ་མ་ནི་ཉན་ཅེས་མེད་ན་དེ་ནི་མ་ནི་ཚུལ་ལ་ཆུན་ཆུན་རིགས་དེ་ནི་ང་དང་ཁྱོང་ཅེས་མ་གཏོགས་པའི་དེ་ནི་རྒྱག་རྒྱག་དེ་ཟུག་ཟ་ཅེས་ནང་དེ་ནི་སེམས་ཅན་ནི་སྲོག་ག་དེ་ནི་ཉེས་པ་ཕོག་བཅུག་ཅེས་དང་དེ་ཟུག་བཅོ་ན་ཐིག་ན་མེད་ཀ་ནི་དེ་ནི་ང་དང་ཉེས་པ་ཆེན་མོ་ཐག་ཆོད་དེ་ཡོད་དེ་ནོག་ལེ། ནི་དེ་འོན་དེ་ནི་ང་དང་ཐུགས་བསམ་གསལ་དགོས་ཤེས་མི་མང་ཚང་མས་མ་ཁག་ཅན་ཡིན་ནོག་ཞུ་ཅེས་ཡིན། དེ་ནི་མང་པོ་ཞིག་ཞུ་ཅེས་མེད་རག་ཇུ་ལེ།